ཇ་དམ་འདི་བསྟན་པ། ये कितना लीटर? 4 लीटर बोला है ना? देसी ཟ་ས་ཞིག་ལྟ་དེ་ཡོད་ར། देसी ཟ་ས་གཅིག་འདི་འདུག་ར། ད་གཟི་མིག་དགོས་ཡོད་ན་འདུག་ད་ད་ཡིན་ན། देखने से མིག་ལྟ་ན་ཆུང་མདོག་དོ། ལི་ཊར་2་དང་ཕྱེད་ཀ་ཡིན་རེད་ས། གར་ལྟ་དེར་ད་ཆུ། ད་ང་འདི་ཅིག་ཉོས་ཡིན་པ། ཁོ་ལོ་ཡོད་རྒྱུ། एक मिनट। हाँ, ये कलर में फ्रेश पीस है। ये 3 साल का है, छोटा है ना, ये सही रहेगा साइज। བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་རི་སེ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ང་ཚོ་ཁ་སང་དགོང་དག་ང་ཚོ་ལྟད་མོ་འཁྲབ་སྟོན་འདི་གའི་ཚང་མ་ཚར་རེད། ད་རིང་ང་ཚོ་ད་ཏིས་ཞེས་ས་ལུ་གུ་ར་གཡས་གཡོན་ལ་ཨ་ནི་སྐོར་ར་རྒྱག་ག་འཁྱམ་འཁྱམ་ཞིག་འགྲོ་གི་ཡོད། ང་དང་དེ་ཅོ་སྣང་མགོན་པོ་ལགས་རྒྱབ་ལོགས་ལ་འདུག་ད་ང་ཚོ་ད་ལྟ་དེ་གོལ་ཌེན་པ་ལ་ཛ་སླེབས་ཡོད། གོལ་ཌེན་པ་ལ་ཛ་ལ་ནང་ལོགས་ལ་ལྟ་ཡིན་ག་རེ་ག་རེ་འདུག་ད་དེ་ལ་ཅ་ལག་སྙིང་རྗེ་མོ་ཅིག་རག་གི་རེད་ལབ་སོང་ར། འོ་དེ་ད་སྐོར་ར་ཅིག་རྒྱག་མ་རེད་ཅོ། ད་ཧང་སང་ཡག་པོ་རག་གི་རེད་ད་དེ་ལ། ད་ང་དེ་ཐེངས་མ་དང་པོ་སླེབས་སྐོར་ད་ཅོ་མགོན་པོ་སྔོན་ནས་སླེབས་མྱོང་ཡོད་ར་ད། འོ་དེ་ད་ང་རྒྱུས་ཡོད་མ་རེད་ཡ་ས་ཆ། འོ་དེ་ད་ཅོ་མགོན་པོ་ལགས་ཀྱིས་ཁྲིད་ཀྱི་ཁྲིད་ཀྱི་གནང་ན་མ་གཏོགས། ང་འདི་ངས་ཐེངས་མ་གཅིག་སླེབས་ཡིན་པ། འདི་ག་དུས་ང་དེ་ནས་ཏེ་ཅི་འདྲ་བོ་གཅིག་གཉིས་ཤིག་ཉོས་ཡིན། དཔེ་ཡག་པོ་ཅ་ལག་འདུག་འགྲིག་ཤག་འདི་ནང་ལོགས་མི་འདའ། ཅིག་ཡོད་ཡ་ནང་ཆེན་ལ་བོ་རེད་ཅིག་འདི་ཚོ་ཡག་པོ་འདུག་ད། ཡ་ལེ། ཨ་ནི་འདི་ག་ཡང་འདི་རབ་ལ་ཅིག་སྲིད་ད། ཡ། ཨ་ནི་སབ་སི་ཀ་རའི་བར་ཚང་མ་ལོག་གི་ཡང་ཅིག་ལྟ་དེ་ར། ཧང་སང་ཡག་པོ། ད་ང་ཚོ་ཅ་ལག་ག་རེ་ག་རེ་འདུག་ཅིག་ལྟ་ག་འགྲོ་ད། གོལ་ཌེན་པ་ལ་ཛ་དེ་དཔེ་སྐད་གྲགས་ཆེན་པོ་རེད་ཤག་ར། ཨ་ནི་མི་ཅིག་ལྟ་ག་འགྲོ་གིན་ད། འདི་ཡང་འདིར་མང་ཆེ་འདིར་ཤག་ཤེས་གོ་ཡིན་ན། སྤོས་ཀ་བཀྲ་ཤིས་བདེ་ལེགས། ཁ་རེ་སྤོས་ཀ་རེ་ཅིག་ལ་ཡོད་འོ་དེ་ཡིན་ན། ད་ང་ཚོ་ད་དེ་ཅ་ལག་ད་ལྟ་ང་ཚོ་ཚོང་ཁང་དང་ཤོས་འདི་ནང་འཛུལ་ཡིན་པ། ཨ་ནི་ག་རེ་འདུག་ཞིག་ལྟ་གི་ཡོད། ཐུར་མ། གསེར་གྱི་ཐུར་མ། ང་ལས། ག་ཚོད་འདུག་ལ་སྐད་ཆ། All India parcel हो जाएगा ས། ནང་ལོགས་ག་ཚོད་རེད། གཅིག་གཉིས་གསུམ། ཅ་ལག་མ་ད་སྣང་བ་འགྲོ་ན་ཡང་ང་ཚོ་གནམ་གྲུ་ནང་ལ་འགྲོ་ན་ཡང་ཀི་ལོ་མང་པོ་ཆགས་ཀྱི་འདུག་ཨ་ལས་ལགས་སོ། ཨ་ལས་ལགས་སོ། ལགས་སོ། ཇ་དམ་འདི་ཚོ་ག་བ་ཡག་པོ་རེད། སྟོན་ས། ལགས་སོ། གཅིག་འདི་ག་ས་ཁྲ་ཡོད་ཁྲ་རྒྱ་རོ་དོ་ཡ། འོ་དེ་འདི་རོ། འོ་དེ་ཚོ་གཅིག་ལྟ་ཡིན་པ། བསོད་ནམས་མགོན་པོ་ལགས་ཕེབས་ཤོག་ད་འདི་ནས་སྐོར་ར་ཅིག་རྒྱག་ད། ཨ་ལས་ལགས། ཨ་ལས་ལགས་སོ། ཨོ་ལགས་སོ། ང་ཚོ་དེ་ཇ་དམ་ཆུང་བ་ཅིག་མི་འདུག་དེ་རབ་ལ། ང་དེ་འདྲ་གཅིག་ཡིན། ཡ་ཡོད་ས། ད་ཨ་ཅག་ལགས་ཡིན་ར། ད་ཚང་མ་དེ་ལས་དེ་ཏེ་ཞིག་ད་རྒྱུ་ཆ་ཡག་ག་འགྲོ་ཇུ་ཡག་ཕ་ཆོས་ཡོད་རེད་ཟེར་ར། ད་ཨ་ཅག་ཐུག་ནས་ཡག་པོ་བྱུང་སོང་ཡ། ཤེས་ང་ཚོ་རྒྱུས་ཡོད་མ་ར་ཐེབས་ཏེ་འཛིན་འགྲོ་ད། ལའོ། ལགས་སོ་ལགས་སོ། རེད་རེད། ཐུགས་རྗེ་ཆེ་ཨ་ཅག་ད་འདི་རེད་ལ་ལས་དང་སྐལ་བ་ཡོད་ན། ས་ཆ་ག་བ་ཡིན་ན་ཐུག་གི་འདུག་ལའོ། ལགས་སོ། ལགས་སོ་ལགས་སོ། ཨོ། ལའོ་དེ་ར་བི་སེ་ཡོང་། དི་མ་པུར་དེ་ཡིན་པ་ཨ་ཅག་གཡུ་སྒྲོན་གྱི་མནའ་མ་ར། ཨོ་ཡིན་ཡིན། སྔོན་མ་ང་དི་མ་པུར་དེ་ཡིན་པ། ཨ་ལས་ལགས་སོ། ཨ་ཅག་གཡུ་སྒྲོན་ཨ་ཁུ་ཕུན་ཚོགས་དང་ངོ་ཤེས་ཀྱི་ཡོད། ལགས་སོ། ཁྱེད་རང་བི་ཌིའོ་ལྟ་གི་ཡོད་པ། ཨ་ལས་ལགས་སོ། ཐུགས་རྗེ་ཆེ། དེ་བཞིན་དེ་འདྲ་མཐོང་བ་ར་ངོ་ཤེས་ས། ཨ་ལས་ལགས་སོ། སྔོན་མ་དི་མ་པུར་ལ་ཚོང་རྒྱབ་བསྡད་ཀྱི་ཡོད་པ། ཨ་ལས་ལགས་སོ། ཨ་ལས་ལགས་སོ། ཨོ་ཨོ། ཕེབས་ཤོག་བསོད་ནམས་ལགས། ཨ་མ་པིང་ཀབ་དེ་ཚོ་ཚང་མ་བསྡད་འདུག་ད་བས་ང་ཚོ་ནམ་རྒྱུན་ལྡི་ལི་ལ་ཡོད་རྒྱུ་དེ་ཚོ་ཚང་མ། ཇ་དམ་དང་དྲ་བའི་དྲ་རྒྱ་དང་། དེ་ནས་ཌི་སི་ཆུ་ཡ་ཀ་དེ། ཨ་ལས་འོང་འདུག་ད་དེ་ཅ་ལག་ཉོ་ས། ད་དེ་ནས་མ་ཕྱིན་ནས། हमारे मत लेना वीडियो एक सेकंड ना। Serving spoon holder है क्या रखने वाला? ད་སྙིང་རྗེ་མོ་འདུག་འདི་ཚོ་ད་ཆུང་ཆུང་རེད། है, कहाँ से स्टार्ट होता है रेंज पीछे वाला? Cup and saucer. འདི་བྱས། སྡེར་མ་མི་སྙིང་རྗེ་མོ་འདི་འདུག་ད་ཁོ་ཚོ་ཨོལ་ཨིན་ཌི་ཡ་བཏང་གི་རེད་ས། ཤི་པིང་པར་སལ་ཡ་ས་ཆ་ག་པར་བཏང་དགོས་ན་ཚང་མ་ལ། ཐུབ་བསྟན་པང་ཅོ་ར་ལུང་ཚང་། མ་ལིག་ད་ང་ཚོ་འདི་ཅ་ལག་ཉོ་ས་བོད་པའི་གི་ཅ་ལག་ཉོ་ས་ཡོད་དེ་མིན་ན་དེ་རེད་ལབ་སོང་། ཨ་ནི། ད་དེ་ནས་མར་ཅིག་བལྟ་རོགས། ད་ཁོ་ཚེ་འདུག་ཁོ་ཚེ། འདི་ཤིང་གི་རེད་ཤག་འདི། འདི་ཤིང་རང་གི་རེད་ཤག་ར། ང་ཚོ་བོད་པའི་གི་ཅ་ལག་ཉོ་ས་ད་ག་རང་རེད་དོ། ཡོད་ན་མེད་ན། འདི་ག་ས་ང་ཚོ་ཀོ་ལི་གྷལ་ལ་བཏང་གི་ཡོད་ས། ཅམ་རཱཇ་ན་གར། བེ་ལ་ཀུ་པི། མོན་གྷོ། ད་ས་ཆ་མང་པོ་ལ་བཏང་གི་ཡོད་ས། ས་ཆ་ཅ་ལག་ཡོད། ཧོ་འདི་རེད་ཤག་ངེད་ཀྱི་ཁ་པར་ཨང་གྲངས་འདི་ཁོ་རང་ལ་སྐད་ཆ་དྲིས་ནས་སྤྲད་ན་རོ། ངས་དེ་བཞག་གོ་རོ། ཡ་རྣམ་པ་ཚོ་གལ་སྲིད་ཅ་ལག་མངགས་མཁན་ཡོད་ན་ཁོ་རང་བཏང་གི་ཡོད་ལབ་ཟེར་ཡ། འདི་ཇ་དམ། ཇ་དམ་དེ་ད་ང་དེ་འདྲའི་ཇ་དམ་ཅིག་ལྟ་འོ་ཡ། ཇ་དམ་དེ་དཔེ་ཡག་པོ་འདུག་འདི་ནང་ཁ་ཆེན་པོ་བྱེད་རོ། ནི་ཕར་ཚུར་འགྲོ་དུས་སྐབས་སུ་ལ། ཆུ་ཚ་བོ་དང་ཡང་མཚམས་རེ་དེ་འབྲས་ཐུག་རོ་དང་མཚམས་རེ་རྩམ་ཐུག་རོ་བླུགས་འགྲོ་རོ་ཡ། འོ་དེ་འདྲ་རེད་ཤག་ཅ་ལག་ང་ཚོ་བོད་པའི་གི་ཉོ་ས་ཡོད་ན་མེད་ན། འོ་ན་མེད་ན་དེ་འདི་རེད་དོ། འདི་ཁ་ད་ནང་ལ་འདི་སེར་རེད་ཤག་ཨ་ནི་དེ་ཚོ་ཚང་མ་སེར་སེར་བཙོང་གི་འདུག Steel? Plain steel. སྙིང་རྗེ། यो सेपको यो हो। भाई जी, आपका यहाँ पे क्या rate? Wholesale rate, wholesale rate. सब हम लोग का एकदम pure wholesale shop है। हम लोग का all over India जाता है, लद्दाख तक जाता है। ང་འདི་ཇ་དམ་འདི་བསྟན་པ། ये कितना लीटर? 4 लीटर बोला है ना? ये 2 लीटर है ना? 2 लीटर। ये गरम बैठता है ये? हाँ जी। हाँ? Hot and cold दोनों। Hot and cold, अच्छा, अच्छा। Hot and cold दोनों बैठता है। हाँ जी। ये भी खुल सकता है? हाँ जी। अच्छा, अच्छा। འདི། འདི་ཁ་ཆེན་པོ་ཡག་པོ་འདུག་འདི་ནང་མཚམས་རེ་རྩམ་ཐུག་དང་འདི་བླུགས་ཡ་ལ་དཔེ་ཡག་པོ་འདུག་ཡ། फिर कैसे चेक करेगा? हम ये ऑर्डर करेगा तो ये पार्सल भेजेगा ना? अगर चेक नहीं करना पड़ेगा कितने। नहीं, गरम नहीं बैठेगा तो? ले आ सकते हैं। वापस ले सकते हैं? सच में? ऐसा हुआ है पहले? नहीं, नहीं, हुआ था कभी नहीं है। अरे। बहुत अच्छा लगता है। अरे, अरे, ये ऐसे करके। འདི་ཡག་པོ་འདུག་ཡ། ये डिजाइन यही है? हाँ जी, इसमें थ्री कलर आएगा। ये इसका। अरे, अच्छा, अच्छा, ये है, ये, अगर ये पिएगा तो ऐसा है? जी, जी। अरे, अरे, डिजाइन क्या क्या है इसमें? इसमें तीन कलर आएगा। तीन कलर क्या है? एक ये और ये। दूसरा कलर दिखाना। ཡག་པོ་འདུག་ང་ཇ་དམ་ཅིག་འདི་འདྲ་ཅིག་ལྟ་དགོས་ཡོད། ཡ། མཚམས་མཚམས་ང་ཚོ་དུས་ཆེན་ཁག་ལ་རོ། ཅིག་ཁ་ལག་དང་དེ་འདྲ་ཁྱེར་འགྲོ་དུས་སྐབས་སུ་ལ་ཡ། འདི། མཚམས་མཚམས་ཡང་ང་ཚོ་ཡང་ད་ཕ་མ་ཚོ་ཁྲིད་ནས་ཡང་ཕར་ཚུར་གནས་མཇལ་ག་དང་འགྲོ་དུས་སྐབས་སུ་ལ་ཡང་། ཐུག་པ་བླུགས་ཡས་དང་ག་རེ་བླུགས་ཡས་ན་ཕན་ཐོགས་འདུག་འོ་འདི་ད་ད་རིང་འདི་ཏག་ཏག་རེད། སྙིང་རྗེ་མོ་དཔེ་འདུག Travel Pot ལ་བྲིས་ཤག་ད་དེ། ད་ཁོ་ཚོན་ཁྲ་གཞན་པ་དེ་ཁྱེར་འོང་ལ་ས། ང་ཚོན་ཁྲ་ལྟ་ཡ་ཡིན་པ། ཚོན་ཁྲ་ག་འདི་ཡག་ཡིན་ན། सेम है ना? ब्लैक। ये क्या है? अरे, वो स्टील का है। हाँ। ब्लैक। एक गोल्डन आएगा। एक गोल्डन? हाँ, ये तो सेम है। अरे, एक गोल्डन तो पीछे में ये ना, वो है। हाँ, ले। 48 hours hot. ཆུ་ཚོད་48ཚ་བོ་དེ་འདུག་ཆུ་ཚོད་48གྲང་མོ་དེ་འདུག 48 hours cold, 48 hours hot. ད་ང་ཅ་ལག་གནམ་གྲུ་ནང་འགྲོ་ར་ཅ་ལག་མང་པོ་ཁྱོང་མ་རེད། ད་ཡིན་ནའི་ཡང་ད་ཁོ་རང་ལ་སྐད་ཆ་བཤད་ནི་མ། ད་ང་ཡི་བདུན་ཕྲག་གཅིག་ནང་ལ་ཅ་ལག་སླེབས་ཚར་གི་རེད་ལབ་སོང་ཡ། ཨ་ནི་ཚོན་ཁྲ་གཅིག་འདི་འདུག་ཚོན་ཁྲ་གཅིག་འདི་འདུག་ར། ཚོན་ཁྲ་འདི་སྙིང་རྗེ། ཨ་ཡ་ཆེ་ཆེ་ག་ལ་རེད་ན། ཨ་མ་འདི་སྙིང་རྗེ་འདུག་ये भी अच्छा है। कलर है ना? इसमें छोटे में ये कलर नहीं है? इसमें मुझे याद नहीं। है, छोटे में ये दिखाना। हाँ, ये तो थोड़ा ज़्यादा ही हो गया। ये पसंद आया मेरे को ना। ये दिखाओ दोस्तों। ब्लैक नहीं आएगा, ब्लैक नहीं आएगा। इसमें अच्छे लग रहे हैं। आज भी कलर है। हाँ, नहीं, हाँ, ये भी ठीक है कलर। दो कलर आएगा, ब्लैक आएगा, ये आएगा। ब्लैक तो ये है ना। एक ये है। हाँ। ད་ང་ག་འདི་སྙིང་རྗེ་ན་ད། ལྗང་གུ་དེ་ཉོས་ཤོག་ཟེར། ये वाला अच्छा है ना? एक ये और एक ये है ना? ओके। हाँ, ये दोनों ये पैक करके अभी उससे बात करेगा ना मालिक से। ओके, ओके। हाँ, ये दोनों पैक करके भेज, और भी सामान देखना है ना। फिर ये दोनों, ये कलर और ये कलर साइड में रखना। Okay, okay. हाँ, ये दो हो गया मेरा। प्राइस में डिस्काउंट होता है? नहीं, नहीं, होलसेल प्राइस है। होलसेल प्राइस है। अच्छा, डिफेक्ट मत भेजना बोल रहा है। नहीं, नहीं, डिफेक्ट तो नहीं देगा। ཀ་ཡིག་དུ་མ་ཀ་ཡིག་དུ་མ་མི་འདུག་དེ། क्योंकि ना, ये दुकान का नाम और नंबर यहाँ बैठेगा ना, मेरा 34 पॉइंट ये कुछ सब्सक्राइबर है, जी, जी। के है ना। जी, जी। फिर वो सब देखेगा, फिर वो देखने वाला बहुत है ना। फिर आपको यहाँ ये दुकान में कांटेक्ट करके ले सकते हैं ना। ओके। फिर आप अच्छा नहीं तो हम बोलेगा ना, ऐसा भेजा, टूटा वाला भेजा, ऐसा बोलेगा ना। फिर ऐसा नहीं होता है। या, ओके। अभी मेरा एक सिल्वर, सिल्वर क्या बोलते हैं इसका, ये कलर और ये कलर हो गया ना, स्टील और ये ग्रीन कलर, डार्क ग्रीन का। ओके। छोटा वाला। ད་ཇ་དམ་འདི་དགོས་འདུག་ར། ཇ་དམ་འདི་དཔེ་གལ་ཆེན་པོ་རེད་ཤག་དགོས་འདུག་ད་ང་སྔོན་མ་ནས་ང་ཨེ་འདྲ་ཉོ་ཡས་ཀྱི་དམིགས་ཡུལ་ཡོད། ད་ལྟ་ང་ཏག་ཏག་རོ་ཞིག་ད་ཨ་ནི་ང་རང་ཉོ་ས་ཏག་ཏག་རོ་ཞིག་ལས་བསམ་དངོས་གནས་ལ་ནི་སྟོང་པ། ཨ་ཕི་ཡིན་ན། ཇེ་སི་ཟ་ས་ཞིག་ལྟ་དེ་ཡོད་ར། ཇེ་སི་ཟ་ས་གཅིག་འདི་འདུག་ར། ད་འདི་ཆེ་ཆུང་འདི། དེ་བྱས་འདི་ད་ཆུང་ཟ་ས། འདི་ཇ་བཏུང་ཡས་རེད་ཤག་ཇ་མངར་མོ་བཏུང་ཡས། དེ། འདི་ད་ཆུང་དྲགས་ཤག་ར། ཇ་བཏུང་ས་ད་དཀའ་ཡོད་མང་པོ་འདུག་ནང་ལ་ར། ཡིན་ནའི་ཇེ་སི་ཟ་ས་ཡོད་དེ་ཞིག་ཡང་ང་ཚོ་འདི་ཞིག་འདུག་ར། འདི་ད་ཆེ་ཆུང་ཏག་ཏག་རེད་ཤག་ལག་པ་ལ་འདི་ག་སོ། མང་མ་དྲགས་ཉུང་མ་དྲགས་ཏག་ཏག་འདུག་འདི་ད་བེད་ཆུང་དྲགས་ཤག་ར། ད་ང་དེ་འདྲའི་འདྲ་བོ་ཅིག་ལྟ་ཡ་ཡིན། ག་འདྲ་ས་འདུག་ཡ། བྱས་ཙང་འདི་ལ་གཅིག་འདི་འདུག་སྤུན་ཆ། གཅིག་འདི་འདུག་ར། འདི་བྱས། འདི་ལ་འདི་གཅིག་པོ་འདུག་ཨ་ལས་འདི་སྙིང་རྗེ་ཞིག་འདུག་ད་མཐུན་པ་སྤུན་ཤེས་ཀྱི་ཡོད། འདི་སྙིང་རྗེ་འདུག इसका कितना बोला भैया ये? 1000 दर्जन। ཨ་ལས། 12 ལ། 12 ལ་སྒོར་མོ་1000 ཡིན་ས། སྒོར་མོ་1000 ལ་དེ་འདྲའི་12 རག་གི་འདུག་ད་འདི་ཡག་པོ་འདུག་ད་འདི་མཐུན་པ་སྤུན་ཤེས་ཀྱི་ཡང་གཅིག་ཡ། ནམ་རྒྱུན་ན་བཀྲ་ཤིས་རྟགས་བརྒྱད་དང་ཨ་འདྲ་འགྲོ་རྐྱང་མཐོང་ས། འདི་ཡང་ང་ཐེངས་མ་དང་པོ་མཐོང་ས། ད་ཉི་མ་ནས་ཡོད་རྒྱུར་ད་ཡང་ང་། ཨ་ལས་སྙིང་རྗེ་མོ་ཤག་མཐུན་པ་སྤུན་ཤེས་འདི་བྱས་ད་ང་ཨེ་འདྲ་ཞིག་དགོས་འདུག་ཡ། འདི་བྱས་ཨ་ནི་གནས་དང་པོ་ད་ལྟ་འོ་ར་ཕ་ཆུ་ཆོ་ལ་ངས་ཕ་ཆུ་ཆོ་ལ། ཨ་ནི་ར་འདི་ད་མང་དྲགས་ཤག་ཟ་ར་ཟ་ར་དཔེ་མང་པོ་འདུག་ད་མང་དྲགས་འདུག་དེ་ཚོ་ཚང་མ་ཆེ་ཆུང་གཅིག་པ་ཤག་ར། ད་འདི་ཚོ་ཏིས་མང་དྲགས་ཤག་ཟ་ར་ཟ་ར་མང་དྲགས་ན་ཡང་གཅིག་འདི་ཚོ་ཚོན་ཁྲ་དཔེ་ག་ཚོད། འདི་འདུག་ད་ཝེ་འདི་གཟི་མིག་དགུ་པ་འདུག་ད་ད་འདི་ལ། གཟི་མིག་དགུ་པ་འདུག་གཅིག་ཀྱང་། ཡ། ཨོ་ད་ཡིན་ན་དེ། གཟི་མིག་དགུ་པ་ཡིན་ན་འདུག་ད་ད་ཡིན་ན། ཐོན་ས་བ་ཡིན་ས་ད། དེ་འདྲ་ད་ཏིས་མང་དྲགས་ཤག་འོ་ཙི། ད་ང་ཡ། ཁ་ཆེན་ལ་ན་ཡ་ཆི་མ་ཆི། མཐུན་པ་སྤུན་ཤེས་འདི་ཉོས་ཤག་ཡིན་ད་ང་ཡ། भैया, मेरा ये, कहाँ गया वो? अले, दो ये हो गया ना? ऐसा वाला 12 पीस। पूरा चेक करके ना, ऐसा नहीं कि ये यहाँ से ना थोड़ा ये खराब टूटा हुआ हो, एक पीस चेक कर देगा, एक एक पीस। हाँ, एक एक पीस चेक करके ना, 12 पीस है ना, ये भी साथ में ये कर देना, ये वाला डिजाइन दे। ठीक है, ठीक है। हाँ, मिक्स मत करना, हाँ। नहीं, नहीं, मिक्स नहीं होगा। अभी मैं चेक तो करेगा, मैं लास्ट में ना। ठीक है, ठीक है, आप चेक कर लीजिएगा। 12 पीस आप ये कर दो, हाँ। Okay, okay. ठीक है। ད་འདི་བྱས་ས། གཞན་པ་ཡང་དཀར་ཡོལ་ཁ་ཆག་རྒྱུ་རག་ན་རོ། ཨ་ནི་ཡང་ཡག་པོ་ཆེ་མི་འདུག་ཡ། དཀར་ཡོལ་ཁ་ཆག་རྒྱུ་རག་ན་ཡག་པོ་མི་འདུག་ཨ་ལེ། ཨ་ནི་इसके साथ चम्मच होता है, चम्मच? सूप का चम्मच है। ཨ་ལེ། हम लोग इधर देसी डालेगा ना, फिर देसी खाने के लिए मैचिंग होगा तो अच्छा है ना। नहीं है। इसका कितना है ये? कैसा सब चम्मच? ये। इसमें कितना भी གཅིག་གཉིས་གསུམ་བཞི་ལྔ་དྲུག हाँ? ये नहीं, ये थोड़ा ये है, थोड़ा है ना, ये खुले में है, देख सकते हैं? हाँ जी, हाँ जी, देख सकते हैं, एक बार, क्योंकि ना ये थोड़ा अलग डिजाइन है, बाकी तो मिल जाता है ना। ओके। ये ना, इसके साथ थोड़ा यहाँ अलग होने से ना, हाँ, ये नहीं निकलेगा ना? नहीं, नहीं, नहीं निकलेगा। अभी ये दो, ये दो है ना, हाँ, 12पीस हो जाएगा ना, तो ओके। इसके इसका साथ फोर्क भी चाहिए? हाँ? फोर्क? फोर्क नहीं चाहिए, ये खाली हम लोग ये देसी के लिए है ना। ओके। ये पूरा, ये टूटा वाला नहीं है ना? नहीं, नहीं, टूटा नहीं, सब चेक कर देगा। क्योंकि हम साउथ में जाएगा ना, फिर यहाँ मुश्किल हो जाएगा। यहाँ टूटा आप चेक कर लीजिए, एक पीस चेक कर लीजिए। हाँ, अभी लास्ट में चेक करेगा ना। ओके। फिर हमको ये दिखाना, वो केटल है ना, ये। क्या चीज़? 2.5, 1300। अरे, ये छोटा जैसा दिखता है ना, 2लीटर आता है, 2.5। ཨ་ལེ། देखने से མིག་ལྟ་ན་ཆུང་མདོག་དོ། ལི་ཊར་2་དང་ཕྱེད་ཀ་རེད་ས། ཨ་ལེ། इससे बड़ा भी मिल जाएगा, 3.3। बड़ा वाला कौन सा है? बड़ा वाला है। ये खाना कंपेयर करेगा। ये तो ཆག་རྒྱུ་ཡོད་དེ་ཤི་ར། ये तो डिस्प्ले के लिए रखा है ना, ये हाँ जी, हाँ जी, डिस्प्ले है। सब न्यू पीस है, न्यू पीस है। बड़ा वाला अच्छा है। अच्छा है, ऐसा तो। एक बड़ा वाला कर दो। चेक करेगा लास्ट में ना। हाँ, एक बड़ा वाला। ང་ངོ་མ་ནས་འདི་ཞིག་ཉོ་སོང་། ཁ་སང་བལ་ཡུལ་ལ་འགྲོ་དུས་སྐབས་སུ་ཉོ་ཡ་རག་མ་སོང་ར། ད་དེ་ནས་ཉོས་ཤིག་དེ་ནས་ཉོས་ར། ཨ་ནི་ཁ་ཐུག་ནང་ལ་བཏང་ན་བདུན་ཕྲག་གཅིག་ནང་ལ་སླེབས་འགྲོ་ར། ཨོ་རེད་ཤག་ད་ཕལ་ཆེར་ཅ་ལག་དེ་འདྲས་རོ་བཞིན་སེ། ད་ང་གཞན་པ་ཞིག་དང་། ད་ང་ཅ་ལག་ཉོས་ཚར་ཡིན། ཅ་ལག་ཇ་དམ་གཉིས་བྱས། ཨ་ནི་ད་གིན་མཐུན་པ་སྤུན་བཞི་གི་གཅིག་ཡོད་ཨ། འོ་འདི་བྱས། ཨ་ནི་ཁ་ས་ད་ཨ་མ་དང་ཨ་ཁུ་ཆེད་དུ་ལ་ངེད་ཀྱི་དཀར་ཡོལ་ཁ་གཅོད་ཡོད་རྒྱུ་གཉིས་ཉོས་ཡིན་པ། ད་འདི་ནང་བླུགས་ཚར་ཡིན་ར། མཚམས་མཚམས་ཞལ་འདོན་དང་ཨ་ནི་ང་ཚོ་དེ་ཁ་ས་ས་ག་ཟླ་བ་སྐབས་སུ་ལ་ཁོང་ཚོ་ཉི་མ་རྟག་པར་ཞལ་འདོན་སྐྱོར་འགྲོ་གི་ར། དེ་དུས་སྐབས་སུ་ལ་ཨ་ནི་ཁ་གཅོད་ཡོད་རྒྱུ་དགོས་ལ་ས་ཨ་མ་ལ། ཨ་ནི་ཨ་མ་དང་ཨ་ཁུ་ལ་ཁོ་རང་གཉིས་རེ་རེ་ཉོས་ཡིན་ར། དེ་ནང་བྱས། ཐུར་མ་བྱས། འདི་ག་ས་ཁུ་ཏི་འདི་བྱས་བྱས་ནས་ཅ་ལག་དཔེ་མང་པོ་རག་ཟེར་ཡ། ཨ་ནི་ཨ་ཅོ་དེ་ཅ་ལག་ཧ་ར་ཉོས་ད། ཇ་དམ་དང་བྱས་ནས་ར། ཇ་དམ་གཉིས། ཨ་ནི་འདི་ནང་ལོགས་ལ་འདི་ག་ལ་ཆ་ཡི་གྲངས་ཀ་རོ་དེ་ཨེ་འདྲ་རོ་ཨེ་འདྲ་རོ་གཅིག་དངུལ་གྱི་རྒྱུ་རྫིག་པོ་ཞིག་འདུག་ཨོ། གསར་པ་ཐེངས་གསར་པ་ཞིག་འདུག་ཨ་ནི་འདི་ཚད་ག་ཚོད་འདུག་ཡ་ལེ། ཨོ་རེད་རེད། ཁ་ལག་ཟ་ཡ་འདི་ན་ཅོ་ད་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ སི་ལི་ཀོན་གྱི། 10 11། སི་ལི་ཀོན་གྱི་སྐྱོགས་11་འདུག་ར། ནང་ལོགས་ལ་དེ་ཀྲུ་ཀྲུ་བཏང་ཡ་དང་གནས་མལ་དང་མང་པོ་ཞིག་འདུག་ཨ་ལོ་རྒན་ཚོ། འོ་འདི་འདྲའི་གསུམ་ཉོས་པ། འོ་འདི་འདྲའི་གཉིས་ཉོས། ཨམ་ནང་འདི་རྙོག་དྲ་མ་ཤེས་འདུག་འོ་འདི་ག་ལས་ད་ང་ཚོ་གནམ་གྲུ་འདྲ་ལ། འོ་ང་འདི་ལ་འོ་སོང་ད་གིན་སྔོན་ནས་རྒྱ་གར་རྒྱལ་ཡོངས་ལ་ཚང་མ་ཁོང་ཚོ་གི་ཅ་ལག་བཏང་གི་ཡོད་ལ་ས་ཡ། ཨ་ནི་ང་ཚོ་དེ་ཅ་ལག་ཁོ་རྒྱུན་བཏང་འོ་སོང་ཟེར་ནས་ཡ་ང་ཚོ་གི་ཅ་ལག་དེ་ཨེ་འདྲ་ཉུང་ཉུང་འགྲོ་ཡོད་ན་བཏང་གི་མ་རེད་ལ་ཟེར་ཡ། ཡང་རྣམ་པ་ཚོ་གལ་སྲིད་ཡང་ཅ་ལག་མངགས་འོས་ན་ར་ཁོ་ཚོ་གི་ཚོང་ཁང་རོ་ཞིག་ནས་ཕོན་ཆེན་པོ་ཆེན་པོ་ཡིན་རེད་དོ་ཡ། འོ་དེ་འདྲ་རེད་འོས་ན་བཏང་གི་ཡོད་ཟེར། ད་དཔེར་ན་ཆ་བཞག་ན་50000་འདྲ་བོ་དང་100000་འདྲ་བོ་དང་ཨེ་འདྲ་ཡ། དེ་འདྲའི་གི་ད་ཚོང་ཁང་གི་ཅ་ལག་ཨེ་འདྲ་མང་པོ་འགྲོ་ཡོད་ན་བཏང་གི་འདུག་ར། གཞན་པ་ཡང་སོ་སོ་འགྲོ་ཡ་རེད་དོ་ལ་ཡི་ད། མི་ག་ས་འདི་ཡིན་ན་ཤེར་ཀུ་རི་དང་དེ་ས་ལ་ཀུ་རི་དང་ངོ་ཤེས་པ་ཡོད་ན་འགྲོ་རོགས་བྱེད་ད་ལ། ཅ་ལག་ལྔ་ཨ་ནི་ཕ་ནི་པར་སལ་བཏང་རོགས་བྱེད་ལ་བཏང་ཡ་རེད་ཤག་ར། ཁོ་ཚོ་ཕོན་ཆེན་པོ་བཏང་གི་འདུག་ཨ། 100000་ད་ཡིན་ངེས་ནས་ང་ཚོ་དེ་ལ་ཁ་ས་ལ་ཆུང་རེད་གཅིག་ནས་ཁོ་ཚོ་སླེབས་སོང་ཕོ་གསར་བཞི་བྱས། ཁོ་ཚོ་100000་ཙམ་གི་100030,000་ཙམ་གི་འདི་བྱས་ཁ་ས་ཅ་ལག་ཉོས་སོང་། འདི་ཚང་མ་ཁོ་ཚོ་ཡི་པར་སལ་བཏང་ཡ་རེད་ཤག་ར། ང་ཚོ་སུ་དེ་སྒུག་བསྡད་ཡ་ཕྱིན་པ་ཡ་སྤྲད་འོང་ཆ་ཟེར་ཡ། एक कोलेगल में। འདི་ཨེམ་དཱ་བཱད་ལ། ར་ཡ། ཨེམ་དཱ་བཱད་ལ་ཇ་དམ་འདི་ཡ་ཚ་བོ་ཚ་བོ་གཏོང་གི་ར་ཡ། འདི་ངའི་ཅ་ལག་རེད། ང་འདི་ནང་སླེབས་ར་ག་འདྲ་ག་འདྲ་བྱེད་དགོས་འདུག་མིག་ལྟ་ཡིན་པ། ཅ་ལག་འདི་ད་ག་འདྲས་བྱེད་བླུག་དགོས་འདུག་ད་ ཡ་འདི་ནང་ལ་གཅིག་བཙུགས་ད། ཨ་མ་དེ། དངུལ་གྱི་སྙིང་རྗེ་དེ། ཨ་ཧོ། དེ་ཚོ་ལ་ག་ཚོད་ལ། कितना है? སྒོར་མོ་100། ཨ་ལེ་100། སྒོར་མོ་100་ས། སྒོར་མོ་500་ཡིན་ཟེར། འདི་ང་བུ་མོ་དེ་ཚོ་ཉོ་ཡ་ཁྱེར་འགྲོ་ཟེར། ཨ་ལེ། བུ་མོ་གི་བུ་མོ་ལས་ཀ་བྱེད་མཁན་ཞིག་ཡོད་པ། ཨ་མ་གི་ང་འདི་དཔེ་སྙིང་རྗེ་དང་། འདི་སྙིང་རྗེ་འདུག एक दो पीस नहीं होगा। एक दो पीस नहीं बेचते। अच्छा, कितना पीस बेचते हैं? एक डिजाइन का 12 पीस। 12 पीस बेचते हैं। अच्छा, अच्छा, अच्छा। དེ་ལ་ཚང་མ་འདི་ཤ་ཧོལ་སེལ་རེད་ད། 12 12 ཉོ་འདུག་གཅིག་གཉིས་བཙོང་མ་ལ་ཟེར། ང་ཚོ་དེར་རྒྱན་ཆ་དང་ཚང་མ་འདུག་ག་རེད་ལ། ན། ཁྱེད་རང་དེ་རྒྱན་ཆ། ཨ་ལེ་འདུག་འདུག་ཞེས་གྲབས་དུས་ང་ལ་རྒྱན་ཆ་དང་ཚང་མ་འདུག་འདི་ཉོ་བ་ཙམ་ཞིག་ལ་འདི། ཨ་ལེ། जो भी लेना है, 12 12 लेना है। ठीक, ठीक है। ང་ཚོ་ཚོང་ཁང་གཞན་པ་ཞིག་ལ་འཛུལ་ཡིན་པ། ད་དེ་ལ་མཆོད་མེ་འདི་འདུག་ར་ཡ། གློག་གི་མཆོད་མེ། ཡིན་ན་ཡང་མཆོད་མེ་འདི་ཚོ་ཏོག་ཙམ་གོང་ཆེན་པོ་འདུག་ཁ་སང་ང་ཚོ་བལ་ཡུལ་ནས་ལྟ་དུས་སྐབས་སུ་ལ་ཨ་ནི་གོང་ཏོག་ཙམ་ཁེ་འདུག་ཡ། ངས་ཁ་སང་དེ་ལ་ར། མཆོད་མེ་པར་རིས་བྱས་མཆོད་གཤོམ་ལ་པར་རིས་འདིར་ནས། དཔེ་ཨ་ནི་མཆོད་མེ་བདུན་སླེབས་འདུག་ར། 2500་སྤྲད་ཡིན། 2500། འདི་སྤྲད། ཨ་ལེ་དེ་སྤོས་བླུགས་ས་ཡིན་ས་རེད་འདི་ཚོ། སྤོས་སྤར་ས་འདྲ་བོ་མི་གདའ། བསང་བཏང་ས་ཡིན་ན། ཨོ། དུས་མ་ཏོ་ཤོར་འགྲོ་ཡིན་ཇུས་ད། ལག་པ་ཇི་ལྟར་ཤོར་ནས། མཎྜལ་ཕུལ་ས་ཡིན་ན་འདི། རེད་ཤག་དེ་ཨོ་མཎྜལ་ཕུལ་ས་རེད་ཤག་སྙིང་རྗེ། ཨ་མ་མཆོད་མེ་ཆེན་པོ་ཞིག་འདུག་མཆོད་རྟེན། ཨ་ལེ་མ་ཤེས་འདི་ད་ཏོག་ཙམ་གོང་ཆེ་འདུག་ཁ་སང་ང་ཚོ་བལ་ཡུལ་ལྟ་དུས་སྐབས་སུ་ལ་ཏོག་ཙམ། དེ་ལ་ཕ་ཆོས་དེ་1400་རེད་ལ། ཅ་ལག་དེ་ལ་སྙིང་རྗེ་པོ་འདུག་ད། ཁ་བཏགས་འདུག་ཚང་མ་འདུག་བོད་པའི་གི་ཅ་ལག་དང་། འདི་ཚོ་ད་ག་ཅོ་ར། མ་རེད་ང་ཚོ་གི་ཁ་སང་ཆེས་ཆུང་བ་ཞིག་སྤྲད་མ་ཟད། འདི་རེད་ཤག་ཁོང་ཚོ་སྤུ་གུ་དེ་ཚོ་ལ་བུ་མོ་དེ་ཚོ་སྙེ་མ་སྤྲད་ཡག་པོ་སྤྲད་འདུག་ཨོ་ཡ། ཁྱེད་ཁུ་རང་ན་མི་འདུག་དེ་ཁྱེད་ཚོ་ཕའི་ཚོང་ཁང་ལས་འདི་བཞག་མེད་དེ་ཨ་མ་འདི་ཚང་མ་ཧོལ་སེལ་རོ། ཆག་པ་ཆག་པ་ཉོ་ཡ་འདྲ་འདི་ཚོ། ཨ་མ་ཡ་ཡུལ་མང་པོ་འདུག་དེ་སྐྱིད་ཅན་འདི་ད། ཨ་ཅེ་ཚོང་ཁང་བདག་པོ་ཡིན་ན་ད་དེ་ལས་ར་ཤ་ད་ཤི་རི་གུ་ལི་ལ། མ་ཙན་ད་ཡང་གོ་འདི་ལས་ཁྱེད་ཨ་ས་ཆ་འདི་ཡོད་རྒྱུ་ར་ཡང་། ང་ཚོ་ལ་ཐུག་མ་ར། ཨ་ནི། ཇོ་མོ་ཚོང་ཁང་རུ་ཕྱིན་ན་ཡོ། སི་ལི་གུ་རི་ལ་ལི་ན་ཡོ། ཨ་ནི། ད། ཨ་མ། འདི་ད་སྐྱོ་པོ་ཞིག་རེད། རྒྱུ་ཆ་ཡོད་སྐྱོ་པོ་རེད་ཤག་ད་འདི། ལ་པུ་པུ་འདུག་ར། ལ་པུ་པུ་ཡིན་ནའི་འདིར་ཤག་འགྱིག་རེད་ཤག་འགྱིག་འདི་མ་ཤག་ད་ང་ཚོ་འཛུལ་ས་ཚོང་ཁང་ནོར་ཤག་དེ་ལ་འདི་རྒྱུ་ཆ་ཡིན་འདི་ཧ་ལས་པ་མི་འདུག་ཨ་ནི། ད་འདི་ཡོད་རྒྱུ་ཆ་སྐྱོ་པོ་རེད་ཤག་མི་འདུག་རྒྱུ་ཆ་སྐྱོ་པོ་ཆགས་སོང་། ཨ་ནི་ཨ་འདི་ཀི་རིང་འདི་སི་པའི་ཌར་མེན་ནི་འདི་འདུག་སྙིང་རྗེ་སི་པའི་ཌར་མེན་མཐོང་ར་བསྟན་བྱུང་ཡང་དྲན་བྱུང་། ག་ཚོད་ཡོད་ན་འདི་ནང་ལོགས་ལ། इसके अंदर कितना पीस है? बहुत है लो। པིས་ནང་ལོགས་པིས་མང་ལོས་རེད་ད་མང་ཆེ་ཡོད་ལ་ཟེར། 12 पीस का 600। एक का 50 रुपए। अच्छा। ནང་ལོགས་ཌི་ཛའིན་ཁ་ཁ་ཤས། འདི་ལ་སི་པའི་ཌར་མེན་དང་འདི་དང་འདི་ལ་སི་པའི་ཌར་མེན་མི་འདུག་འདི་ལ་འདི་ཨ་འདུག་ཨ་ལས་ལངས་དེ་སི་པའི་ཌར་མེན་ཨ་ལས་གཅིག་པ་རེད་གཅིག་པ་རེད། ད་ང་ཚོ་དེ་སྐོར་ར་རྒྱག་ལྟ་དེ་ད་ཡང་དེ་ང་ཚོ་ལས་དང་སྐལ་བ་ཡོད་ན་ལས་དེ་ཡ་ད་ལ་ཏག་ཏག་ཐུག་སོང་ཡ། ཉོ་རྒྱུ་ཞིག་མ་བརྒྱབ་ན་འགྲིག་ས་མ་རེད། ཉོ་ཆ་རྒྱག་ཕན་པས། ཡ། ཚོང་པ་རོ་ཚོང་པའི་ནོར་བུ་བཟང་པོ། ཨ་ཡ། གར་ད་དེར་ད་ཅོ། ཅི། ཨ་ནི་ཡེ་ད་ལ་སི་ས་བས་ད་ཅ་ལ། ང་ད་ཉོ་ཚར་ཡིན་ད་ཕིས་ང་ད་མང་པོ་ཉོ་མེད་ཀྱང་ཆང་ངའི་ཆུང་ངའི་དྲན་རྟེན། ཨ་ནི། དྲན་རྟེན་བྱེད། ཝའོ། ཁ་སང་ང་ཚོ་གི་ལྟད་མོ་དེ་ག་འདྲ་བྱུང་སོང་། ལྟད་མོ་དཔེ་ཡག་པོ་བྱུང་སོང་། ངས་ནི་ཡག་པོ་བྱུང་སོང་། ཨ་ལས། ཁོང་ཚོ་ཚང་མ་དགའ་བོ་བྱས། ངས་མང་པོ་ལ་ལབ་ཀྱི་ཡོད། མའིན་ཌི་ཕི་རེ་ཤི་བྱས་དེ་དཔེ་གལ་ཆེན་པོ་རེད་ཟེར་མ་རེད། མི་ཚེ་ལ་ཡ་དེ་མཚམས་མཚམས་དཀའ་ལས་རྒྱག་མཚམས་མཚམས་འོང་མེ་སོ་རྒྱག་མཚམས་མཚམས་འོང་དེ་འདྲའི་ལྟད་མོ་ན་ལྟ་ན་བྲོ་བ་ལོག་པ་རེད་བ། རེད་རེད། ཁྱེད་རང་གིས་ད་ལྟ་གཞས་གསར་པ་ཞིག་འདུག་བ། ཁྲ་ཤེས་ཤིག་ཨོ་གཏོང་ཤེས་རེད། ཝའོ། དེ་མ་སི། ཡག་པོ་དཔེ་འདུག་ཨ་མ་དཔེ་ཡག་པོ་འདུག་ངས་ནས་ཁ་ཚ་ཀ་ལོན་སྦུག་ལ་འཁྲབ་ཀྱི་འདུག་བ། ཨོ་འཁྲབ་ཀྱི་འདུག་ཨོ་དེ་བྱས་དེར་མང་པོ་ཞིག་ད་འཁྲབ་ཀྱི་ཡོད། ཚང་མ་ད་དེ་རག་མ་རོགས་མ་གཏོགས། རེད་རེད་རེད། ཧང་སང་ཡ་དེ་ཡག་པོ་འདུག་ད་དེ་ཨིན་སི་ཊ་གྷ་རམ་ནང་ལ་ཡ་ད་ལ་བླུགས་འདུག་ཡ། དེ་ངས་ཁྱེད་རང་གཉིས་བརྙན་པར་རེད་ད། ཨོ་དཔེ་ཡག་པོ་འདུག་ཁྱེད་རང་གཉིས་ལ་བརྙན་པར་རེད་ད། དེ་ཡག་པོ་རྒྱག་ངས་ཀྱི་ག་རེ་ཟ། བསོད་ནམས་ག་རེ་ཟ་འུ་ཚོ། བསོད་ནམས་མགོན་པོ། བསོད་ནམས་མགོན་པོ་གི་གཞས་གཅིག་ལ་ངས་འཁྲབ་ནས་གཅིག་བླུགས་ཡིན། འདུག་འདུག་འདུག་ཁྱེད་རང་གིས་གཅིག་འཁྲབ་ནས་གཅིག་བླུགས་ཡིན། དེ་ངའི་རྒྱབ་སྐྱོར་རེད་ད། ཨོ། ཐུགས་རྗེ་ཆེ། མ་རེད། དེ་དེང་སང་དྲ་རྒྱ་ཡི་དུས་ཚོད་རེད་བ། རེད། ལམ་སང་ཁྱེད་རང་ཡུ་ཊུབ་ནང་འགྲོ་གི་རེད་བ། རེད་རེད། ཨ་ནི་ལམ་སང་དེ་བསོད་ནམས་མགོན་པོ་ཡི་དེ་ལ་འགྲོ་གི་རེད་བ། རེད། དེ་ཡིན་དེ། རྒྱ་མཚོ་ནང་གི་ཐིགས་པ་ཟ་མ་རེད། ཁྱེད་རང་གཉིས་འདི་ལས་དེ་ངའི་དྲན་རྟེན་ཏིས་མ་བཞག་ན་འགྲིག་གི་མ་རེད་བ་རོ། རེད་རེད་རེད། དེ་ཡིན་དུས་ད་ལྟ་མུ་མཐུད་ནས་གཞས་དེ་འདྲས་ཕྲུ་གུ་དེ་འདྲས་བཟོ་རོགས་གནང་མ་རེད། ལགས་སོ་ལགས་སོ། ཡ་ད་ང་གཞས་བཟོ་གི་ཡིན་ལབ་བྱས་མ་རེད། ཁ་ཚ་དེ་ད་ཁྱེད་རང་གི་བདེ་ར་འོད་ཟེར་གྱི་གཟིགས་མོ་གཟིགས་མཁན་ནས། ངའི་གི་ད་ལྟ་གཞས་གསར་པ་དེ་ངའི་རྩ་བའི་བླ་མ་རིན་པོ་ཆེ། ཨ་ནི་དེ་ལ་དགའ་བོ་མང་པོ་ཞིག་བྱས་ཤག་ཨ་ནི་མུ་མཐུད་ནས་གཞས་དེ་འདྲས་ཡི་བཟོ་ཡས་ཀྱི་ངས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ལྷན་རྒྱས་ཚོ་རྒྱབ་སྐྱོར་གནང་རོགས་གནང་། གཞས་པ་གཞས་མ་སུ་ཡིན་ན་རྒྱབ་སྐྱོར་གནང་རོགས་གནང་ལབ་ཡོད། ད་ང་གཅིག་པོ་མེད་ལབ་ཀྱི་མེད་ད། ཚང་མ་ལ་ལྷན་རྒྱས་ཚོ་ལ་ཕི་རེ་ཤི་དགོས་རེད། ང་ཚོ་དེ་སོ་སོ་གི་འཇོན་ཚད་མ་ཚད་པེ་ཤ་ཏིས་དེ་དེ་ནང་ལ་བཏང་དགོས་རོགས་མ་རེད། དཀའ་ལས་ཤིག་རྒྱག་དགོས་རེད། དེ་ཡིན་དུས་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཡ། དཔེ་ཡག་པོ་ཡོད་ད་ལ་ཆེ་ན། ག་གོ། ཇ་ཀེ་ཊི་དང་དེ་འདྲ་དགོས་ཡོད་ན་དེ་འདྲ་དེ་ཚོ་ ད་དགོས་མེད། དེ་ཚོ་དགོས་མེད། ཚོང་དུ་ངན་ཚོ་ཡ། ད་ང་མ་དེ་མ་དེ་ད་ཅ་ལག་བཀྲམ་ཤག་ཅ་ལག་བཀྲམ་ཤག་འདུག་ད་ཡིན་ན་ཉེ་ཅི། ག་རེ་དགོས་ན་འདུག་ད་དེ་ལ་ཨ་མ་ག་རེ་དགོས་ན་འདུག་ན་ཧོ། ཨ་ལས་ག་ཚོད་ལ་ཟེར། ཨ་ལས་བེག་པེག་ཡོད་ན། बच्चे का बैकपैक है। लड़का के लिए। ཨ་ནི་ད་དེ་ལ་འདུག་इससे छोटा है। लड़का के लिए 2-3 साल का। कितना छोटा? क्या? इतना छोटा, 3 साल का है। इसे छोटा ही था, इसे छोटा तो नहीं था। हाँ। बाहर है। हाँ? अरे, ये तो छोटा पड़ जाएगा। बस क्या? ये कर दो। अरे, क्या कर दो? ཨ་མ་བུ་མོ་ཡིན་ན་སྙིང་རྗེ་ལ་ད་ད། བུ་མོ་ལ་རག་འདུག་ར། བུ་ལ་རག་མི་འདུག་ད། ད་འདི་ད་ཆུང་དྲགས་ཤག་ར་ཁོ་ལ། འདི་ད་ཟང་ཟིང་མང་དྲགས་ཤག་ཨ་ལེ་यही है बैग। ཨ་ལེ་ये साइज में थोड़ा सिंपल जैसा भी नहीं है। सिंपल, सिंपल ये सब है तो वो सब। ཨ་ལེ་ऐसा नहीं। དེ། དེ་སྙིང་རྗེ་མོ་འདུག་ར་ཤི། बड़ा है। अरे, ये अंदर का ये ना, स्पाइडरमैन जैसा। लाइट है अंदर। अच्छा। अरे, बड़ा है ना? ये तो सब बड़ा है। ན་གཞན་པ་ཨེ་འདྲ་རོ་སྒོར་ད་ཁོ་ལ། वो 3 साल के लिए तो वो सब भी होगा, ये सब भी होगा। बड़ा है। 3 साल के लिए ना, एक छोटा सा बैग चाहिए था ना। མེད་ས་ཉོ་ལ། ये लेके नहीं है। གཞན་པ་ད་ཁོ་སི་པའི་ཌར་མེན་དགའ་ཁྲེར་ད། इसका लेगा? हेलो। अरे हाँ, ये थोड़ा, अरे यार, ये यहाँ རྒྱུ་ཆ་ཡག་མོ་འདུག ये क्वालिटी पसंद नहीं आया मेरे को। हाँ, ये कितने का है वैसे है ना? ये 250। 250 का है। कितना पीस चाहिए? पीस नहीं चाहिए। अरे, पीस ज़्यादा बेचते हैं आप? ज़्यादा, हाँ, ज़्यादा भी चाहिए, आप एक पीस भी मिल जाएगा। अच्छा, नहीं, नहीं, वैसे ना, ये तो क्वालिटी पसंद नहीं आया मेरे को ना। इसका वैरायटी का भी इतना ही आएगा। अच्छा, अच्छा, अच्छा। གཞན་པ་འདི་ये साइज अच्छा है ना? ཡིན་ནའི་འདི་འདིར་བཞག་ཁོང་ཚོ་གསུམ་ཨོ་ཏེ་པ་ལ་གི་རྒྱུ་ཆ་རེད་ཤག་ང་ཚོ་གཞིས་ཆགས་ལ་ཨོ་ཏེ་པ་ལ་བརྗོད། འོ་འདི་གི་རྒྱུ་ཆ་རེད་ཤག་གོང་ཨེ་འོ་འདི་འདྲ་རེད་ཤག་250། མི་འདུག་དེ་ལ་འདུག་ད་དེ་ཁོ་ཁྱེད། འདི་རྒྱུ་ཆ་ཨོ་སི་ཡག་པོ་འདུག་ད་ཚོང་ཁང་རྒྱབ་ལོགས་དུ་ཁོ་རང་འདུག་སྙིང་རྗེ་ལ། ད་ཁོ་སི་པའི་ཌར་མེན་ཉོ་ཡིན་པ་སི་པའི་ཌར་མེན་དགོས་ཡོད་རེད། ཨ་ལེ་ད་དེ་ལ་འདུག་ང་ལ་དགོས་ཡོད་དེ་ཨ་ཧ། འདི་ལྟར་སྦོག་པོ་ཚ་འདྲ་ཞིག་ད་འདི་ལྟར། जैसे ये अलग आता है, ये अलग आता है। ཕན་སི་ཚ་འདྲ་ཞིག་ར། ད་ང་འདི་དེ་ཉོ་ཟེར་ད། འདི་ལ་ག་ཚོད་ཞིག་ཡིན་ནི། इसमें कितना है भैया? इसको खोलने से तीन पैकेट आएगा। क्या हो गया? इसका कितना है? 650। 650। 650 है। ད་འདི་ད་གི་ལ་འདི་སྐུབ་ཆེ་ཡག་འདུག་ར། खोल के दिखाए। खोल के एक मिनट दिखाना। ད་ང་ལ་དགོས་འདི་ད་ག་རང་རེད་ཤི། ད་ཁོ་ལ་ཆེ་ཆུང་ཏག་ཏག་བྱས། स्पाइडरमैन है। और अच्छा भी मिलेगा। अच्छा वाला कौन सा दिखाना? स्पाइडरमैन वाला चाहिए। स्पाइडरमैन। हाँ, मेरा लड़का स्पाइडरमैन बहुत पसंद करता है। इसका कितना रेट है? 850। 850। Water proof होगा। हाँ, हाँ। क्वालिटी अच्छा है। ये वैसे अच्छा तो है। इसमें और कैरेक्टर चाहिए तो और कैरेक्टर मिलेगा। ये है ना, लेकिन थोड़ा बड़ा है मेरा। ये 3साल का है, छोटा है ना, ये सही रहेगा साइज है ना। नहीं, ये भी ठीक है, आगे भी काम आ जाएगा आपका। आगे के लिए तो बाद में देखेगा ना, अभी के लिए चाहिए ना। अभी छोटा सा बच्चा है, इतना बड़ा लेके क्या करेगा? लेकिन वैसे ये अच्छा तो है, ये थोड़ा ज्यादा फैंसी हो जाएगा, स्कूल में लेके जाए ना। དེ་འདི་ཏག་ཏག་མ་རེད། འདི་ཉོས་འདི་ཏག་ཏག་རེད་ཤག་ཏག་ཏག་རེད་འདི་ཁོ་ལ། འདི་ཏག་ཏག་རེད་དེ་རབ་ལ། རེད། འདི་ཏུང་འདྲ་གི་རེད། འདི་རྒྱུ་ཆ་ག་འདྲ་འདུག་རྒྱུ་ཆ་ད་འགྲིག་བྱས་ད་མེན་ད་སྤུ་གུ་འདི་གི་དགའ་གི་རེད། རེད། ཨ་ནི། इसका कितना बोला? इसका कितना? एक पीस बेचता है? पीस पीस बेचता है कि यहाँ ज्यादा लेना है? हाँ। नहीं, एक पीस लीजिएगा तो मिल जाएगा। हाँ, कितना पड़ा इसका? 850। कम करके कितना बोला, बोलो। क्वालिटी अच्छी नहीं है, होलसेल रेट है। महंगा वाला, उसमें सस्ता वाला 650 से है। हाँ? ये वाला महंगा वाला क्वालिटी है। ये कितना बोला? 850। 850। थोड़ा सा भी कम नहीं होगा? होलसेल रेट है दीदी। ये 3D print वाला डबल चेन है, इसमें देखिए ना। अच्छा, ये चेन जल्दी खराब तो नहीं होगा ना? हाँ। དེ་ཡག་པོ་འདུག་ད་ད་ག་འདི་ཉོ་ང་ལ། སློབ་གྲྭ་ལ་ར། हाँ, 3साल के लिए बड़ा नहीं होगा ये? नहीं, नहीं, आराम से, एकदम परफेक्ट साइज है। ང་འདི་ཞིག་ཉོས་ཤོག་ད། སྙིང་རྗེ་བསྟན་ཤོག་ཁ་སང་ནས་སྤའི་ཌར་མེན་སྤའི་ཌར་མེན་ནི་ལྡི་ལི་ལ་གོང་ཆེན་པོ་ཆེན་པོ་འདི་ཡོད་ཅིང་། कैसा है वैसे? ད་ང་ད་བསྟན་ཤོག་ཆེད་དུ་སྤའི་ཌར་མེན། ये बैटमैन। हाँ, नहीं, अभी के लिए ना स्पाइडरमैन ही है। अभी वो है ना, स्पाइडरमैन पसंद करते हैं। बच्चा लोग अभी ना, मेरा लग रहा है अभी अभी स्पाइडरमैन को पहचान गया। बॉटल भी हुआ स्पाइडरमैन का। बॉटल है? कैसा है? देखिए आगे ना। हाँ। ये स्पाइडरमैन का देखो, ये सब देखिए। अच्छा, कितने का होता है ये लोग? 750, 850, 650 देख देख के। अच्छा। Hot and cold दोनों रहेगा, अच्छा आइटम है। स्टील का है। स्टील का है? जी। དེ་སྔོན་པོ་དེ་སྙིང་རྗེ་ཟེར། Pencil box वगैरह भी होगा, सब कुछ है। अच्छा। འདི་དེ་ཡང་འདི་སྤའི་ཌར་མེན་ག་འདི་སྙིང་རྗེ་དང་འདི་གཉིས་ནང་། སྔོན་པོ་སྙིང་རྗེ་མོ་ད། इसका क्या रेट है भैया? 850। 850। हाँ, ये वाला 750। 750। འདི་སྙིང་རྗེ་འདུག་ད་འདི་ཀྱག་ཀྱོག་འདི་ colour temperature बताएगा ऊपर में, ये देखिए। अच्छा, हाँ, उसमें नहीं बताएगा, तो उसका 100रुपीज़ का डिफरेंस है। ये वैसे क्वालिटी सेम है। अरे, ये टेम्परेचर क्या करेगा बच्चे के लिए? अभी तो, हाँ। बस एक सिस्टम है। यही बेचता है कि फ्रेश पीस देते हैं आप? फ्रेश ही है दीदी सब। सब फ्रेश है, थोड़ा ये धूल मिट्टी जैसे। वो क्लीन करवा देगा हम, वरना दूसरा बोलेगा, दूसरा दे देगा। अच्छा, अच्छा। देखो, दूसरा दे दो। ག་འདི་སྙིང་རྗེ་དང་འདི་གཉིས་ནང་། देखो, देखो। འདི་ཁམས་གཙང་མདོག་བ་ད། ད་འདི་ཁམས་གཙང་མདོག་བ་ད། ཡང་དེ་སྟེ་ཨེགས་ཊྲ་ར་བུ་ལའིཊ་འདྲ་བོ་ཞིག་ཊེམ་པ་རེ་ཅར་ད་ཡ་ཅིག་टेम्परेचर बताएगा। हाँ, हाँ। फिर ये एक ले लेगा। कौन सा वाला? ये स्पाइडर वाला। ठीक है, इसका बॉक्स दे दो, ये वाला का, टेम्परेचर वाला का। टेम्परेचर वाला है। बॉक्स दे दो। काट कर दिया सब। སྤའི་ཌར་མེན་གྱི་རེད་ཟེར་ར་ད་སྙིང་རྗེ། བསྟན་འཛིན་ཆོས་དབྱངས་ཡོད་སྤའི་ཌར་མེན་ངོ་ཤེས་ས་ཟེར་ར་ཁོ། ཨ་ནི་དགའ་ཐག་ཆོད་ད་ཁོ། ཁ་སང་ནས་ལྡི་ལི་ལ་ང་ཡོད་དཀོན་མཆོག་མཁྱེན། རྒྱབ་ལ་ཁའི་ལྟོ་ཕད་ཆུང་ཆུང་དེ་ཁྱེར་ནས་ར་ཚོང་ཁང་ལ་བཞག་རོགས་མ་བྱེད་ནས་ཨོའི། ཡ་གོང་ཆུང་ཆུང་ལ་ཟེར་ར། ཁོ་སླེབས་རོགས་མ་བྱེད་ནས། མ་ཁོ་ལ་འདི་དཔེ་ཡག་པོ་འདུག་འདི་མི་འདྲ། ཨ་ལེ་ཨ་ཧ་ཧ། འདི་ད་ཡོད་ཁོ་ལ། ཁ་སང་ཨ་ཅང་འདྲེ་ཁྱི་ཞེ་ཡ། འདི་ག་རེ་འདུག་ལབ་ན་འདི། སྤུ་གུ་ལ་མི་འདྲ་ག་རེ་བྲིས་ནས་བྲིས། ཡ་ད་ཉོས་ཚར་ཡིན། བསྟན་ཆོས་དབྱངས་ཆེད་དུ་ལྟོ་ཕད་ཅིག་དང་། Thank you भैया। ཁ་འགྲམ་དེ་འདྲ་ཁྱད་པར་འདུག་འདི་སྒོར་མོ་50་སྤྲད་ཡིན་པ། ད་དེ་150། དེ་ལ་ཁ་ས་ལྟོ་ཕད་ཅིག་དང་ཆུ་དམ་ཅིག་ཉོས་ཡིན། སྤའི་ཌར་མེན་གྱི། ད་ཁོ་དགའ་ཐག་ཆོད་ད་སྙིང་རྗེ། ད་ང་དེ་ས་ལུ་གུ་ར་གཞས་བཏང་ག་སླེབས་ར་ཁོའི་ཆེད་དུ་བརྙན་པ། ཡ་ད་འགྲོ་གི་ང་ཚོ་ད་ང་རང་དགོས་དེ་རག་སྟ། ཚང་མ་རོ་ཅིག་རག་སྟ་པེ་ཅན་རག་སེ། འདི་བ་ལ་འདི་ཡོད་རེད་བས་དེ་ནས་ཤོག་ག་རེ་ཡོད། འདི་ངའི་གི་བེག་འདི། ཉོས་ཚར་བས། ཅིག་ཉོས་ཚར་གོང་ཉིན་གི་དེ་ཟླ་བ་ཞིག་ཨ་ལས། ཨ་ལས་ཡ་ཡ། ཨོ་ད་ཡིན་ན་དེ་ལ་རོ་ཧོལ་སེལ་རོ་དཀའ་ལས་འདུག་ད་དཀོན་མཆོག་12་12་དང་20་20་དང་30་30་ཡིན་དེ་ཉོ་འོ་དོ་ར། གཅིག་གཅིག་ཉོས་ཏེ་གཅིག་ཁག་པོ་འགྲོ་རེད་ཤི་རོ། ཡིན་ནའི་ད་སྟབས་ཡག་ནི་ད་ང་རང་དགོས་དེ་བསྟན་ཆོས་ཀྱི་ལྟོ་ཕད་དེ་ད་རྐང་གཅིག་རག་སོང་ར། ཆུ་དམ་དང་དེ་ཚོ། གཞན་པ་ཚང་མ་པིན་ཀབ་གཞན་པ་སྒོར་མོ་100་100་ལ་བའི་ཁེའུ་དོ་སྙིང་རྗེ་མོ་འདུག་ད། ཡང་ཉོ་དེམ་གཅིག་ལ་ར་12་དང་24་དང་25་དང་འདི་ཉོ་འོ་དོ་ཡོ། ཨ་ནི་ཉོས་མེད་ཤ་ཤེས་ད། ད་ང་པིན་ཀབ་ཡོད་ད་ཡོད་ནང་ལ་ཡོ། ཨ་ནི། གོ་འདི་ལྟོ་ཕད་གོ་ཤེས། ཨ་ཙི་ད་ཉག་འདི་ཁར་དེ་ན་ཧོབ་ན། དེ་འདི་ཁར་དེ་དེ། ཤ་ཨ་ཧོ་ད་ཁར། སྙིང་རྗེ་ཨང་གུ་དེ་དེ་ལྕགས་པ་ར་ཁར་དེ་དོ། ནད་པ་ཆགས་དེ། ཨོ་རོ། ཨ་དེ་ད་ཁོ་རྐང་པ་ཁར་དེ་ཟེར་ར་སྙིང་རྗེ། ང་ར་ལྟོ་ཕད་དེ་ཤོང་ས་ར། ད་འདི་རེད་ལ། ཡ། འདི་ཚོ། འདི་ཅ་ལག་དེ་ཤ་ན་ལ་མ་ར། ཡ་མ་དེ་རང་ཡོད་རང་། ཨ་ལེ། ཡིན་ཉི་མ་འདི་ནི་ཉོས་ཡོད་ར། འདི་ནི་འདི་ད་ཁ་རྒྱག་རེད། དེ་གིག་དེ། འདི་ཅི་ང་མཉམ་པ་སྤྲད་ཡ་ཆེད་དུ་ར་ངེད་ཀྱི་ད་ལྟ་འདི་ཉོ་གི་ཞིག་ད་འདི་འདུག་ག་དེ། ཨ་ལེ། འདི་སྙིང་རྗེ་ཡོད། ཨོ་རྒྱུ་ཆ་དཔེ་ཡག་པོ་འདུག་འདི། འདི་ཡག་ག་ཡོད་དེ་རེད། འདི་ངེད་ཀྱི་ཁ་སང་། དེ་རྒྱབ་ལོགས་འདུག་དེ། ཨ་ལེ། རྒྱུ་ཆ་འདི་ལས། हाँ, लेके गया हुआ था वो वाला बिना ढक्कन का था। हाँ, उसका ढक्कन वाला। ཁ་ས་བཟོ་བཟོ་སེ། ये ढक्कन वाला, बिना ढक्कन वाला। ད་ང་འདི་ཅིག་ཉོས་ཡིན་པ་ཁོ་ལོ་ཡོད་རྒྱུ་ཨེག་མི་འདུག་ད་འདི་ང་ད་ལྟ་ཅ་ལག་ཁ་ཤས་ཉོས་རོགས་ཡ། ང་གནམ་གྲུ་ལ་ཡང་ཧེན་ལ་གེ་ཆེད་དུ་ཡ། འདི་ཅིག་ཉོས་འདི་ད་འདོད་མ་རིང་བཏང་ཡ་འདུག་ཡ། ཁོ་ལོ་དོ་ཁོ་ལོ་ཡོད་རྒྱུ་ཆེ་ནས་ཅིག་འདྲི་འདྲི་རེད་ཤ། འདི་ཆེ་ནས་ཡ། ད་འདོད་རིང་བཏང་ཡ་འདུག་ར། ད་འདི་ག་སྟག་ཏག་ཡོད་ས་ང་། ཨ་ནི་ཧེན་ལ་གེ་ཤི་ལ་སྒོར་མོ་480་ལ་ཅང་མེད་ས་ཨང་ཅི་པེ་ཀར་འདུག 480་ལ་ཅང་མེད་ལ་སོ་ཡ། ཨ་ནི་ད་ཉོས་ཤ་ཡིན་ད་ལྕགས་དང་ལྕགས་དང་ཡོད་ལ་ཡིན་པ་ཧོལ་སེལ་རེད་ལ་སོ་ཡ། འདི་ཁོ་ལོ་པི་ཡ་ཡང་འདུག་ཡ། ཁོ་ལོ་འདི་ཁོ་ལོ་འདི་པི་ན་འདི་ཤ། अरे भाई, ये तो पूछ लीजिए, हमको जाना है अभी। अरे बाबू, हमको देना, तुम जाओ। ཡ་སྙིང་རྗེ་མོ་ཅིག་ལ་སླེབས་སོ་ཡ། ये नहीं गया अभी तक। ये अभी तो बस निकाल लिया, ले जाएगा, ले आएगा। यहाँ जल्दी ले आओ। कितना टाइम लग रहा है, तब तो हम जाकर के देख सकते हैं। ཅ་ལག་ཞུ་ཉོ་བྱེད་ད་ཉོས་སོང་ལ་ཡིན། རྒྱལ་རབས་ལགས་ཡག་པོ་ཉོས་སོང་ལ་ཡིན་ད། ད་ང་ཅ་ལག་འདི་ཚོ་ཚང་མ་དགོས་ཡས་ཀྱང་ཉོས་ཡིན་ད། ད་ཁོ་ཕྱིན་ན་ད་ཅ་ལག་ཉོ་ཡས་བྱུང་ན་ད་ཚ་ར་ཚ་ར་ཞུ་ཉོ་ཐུབ་ཡས་འདུག་ར། ཡིན་ནའི་ཡང་གཅིག་ནི་གནམ་གྲུ་ལ་འདི་བྱེད་ས་ཅ་ལག་ཁྱོང་མ་ར། གཉིས་ནི་པེ་ཤ་འཕྲོ་བརླག་བྱེད་ནང་ལེན་ཕན་མ་ཕན་ཆོག་ག་རེད་ར། ཉི་མ་དེ་བ་ལི་ན་ཞུ་མིག་མཐོང་ཚེ་གང་ས་ཉོ་བ་བྱེད་ཀྱི་ཡོད་ད། ད་ལྟ་ཡིན་ན་འདི་ཉུང་བཏང་ད་ཡིན་ན་ཨ་མ་ད་འདོད་སྐད་ཀྱི་ཡོད་ར། འདི་དཔེ་སྙིང་རྗེ་མཐོང་ཚེ་གང་ས་ཉོ་ཡོད་འདུག་ར་ཡ། རབ་ལ་དེ་ཡིག་རྩིས་འགྲོ་ས། འཕྲུལ་ཆས་འགྲོ་ས་ཡག་པོ་དཔེ། ལ་ཇི། ये क्या चीज़ है? Tote bag है। हाँ? Tote bag. Tote bag है। कितना है? 100 रुपये। इसका 100 दे दीजिए आप, है तो ज़्यादा। ज़्यादा है। ये सब लिखा है ना। 100 ग्राम डाल करके बहुत अच्छा चीज़ है। इसके साथ ये देने से ठीक है ना? इसको कम मत करो। इसमें 20 रुपये निकलेगा आपका। कैसे हो? नहीं, जो दे। रेट रिजनेबल लगेगा। ये गरम कब तक बैठेगा? बहुत अच्छा गरम बैठेगा। འདི་མཚམས་མཚམས་རོ། འདི་ང་ཚོ་ཡང་བུ་མོ་འདི་ཚོ་ཏིས་ཤིག་ཁ་ལོ་ཟླ་ཚེས་སླེབས་དུས་སྐབས་སུ་ཡ་སྐེད་པ་ཡོད་ན་ཡོད་དོ། དེ་ན། ཅ་ལག་ཡག་ཏུ་ཁོ་དེ། ཨོ། 100་ལ་ས་སྒོར་མོ་100་མ་ན་ཅིག་ཡོད་ཤག་ཟེར་གི། རེད་དོ་དེ། དེ་ལ། ཚོན་ཁྲ་དང་དེ། འོ་དོ་ཚོན་ཁྲ་གཉིས་བྱུང་འདུག། दे दो, दो। अभी ये देख रहे, अभी नहीं दिया, लबूबू वजह से। ये पूरा सेम प्राइस है लाला जी, ये पूरा सेम प्राइस है कि छोटा वाला में? ये सेम, वो 80 का है, छोटा। ये 80 का है। हाँ। इसका इधर देखिए मैडम, हाँ। ये इधर 100 वाला इधर है। अच्छा, འདི་180་ལ་ཟེར། མ་ནི་སྒོར་མོ་80། ཆུང་བ་ལ་80་ཡིན་ས། ཆེ་ལ་100་ཡིན་ས། ད་ལྟ་ངས་ལྟ་རྒྱུ་དང་སྙིང་རྗེ་ཤོས་ཤོས་དེ། འདི་ལྟ་ས། ये सेम है ना? ये सेम है। हाँ, ये अच्छा है। རེད་དེ། སྙིང་རྗེ། ད་འདི་ཅིག་ངས་ལྟ་ཚོད་ཞིག་བཏང་ད། ག་རེ། ཡག་པོ་འདུག། हाँ, okay, okay, we'll come there then. ये एक दे दो। ये सेम है, ये। सेम। हाँ, फिनिशिंग है। ये कितना है बड़ा वाला का? सेम मार्शल। ये महंगा है। कितना वाला है? 250 का। हाँ, ना। ये वैसे फ्रेश पीस तो है ना? Fresh piece. ཆུ་ཚ་པོ་བཟོས་ནས་བླུགས་ས། Backpack, backpack, school bag है ना वैसा backpack। Backpack। Hello, वो बैकपैक है ना बढ़िया वाला, दो तरह का दे दो ना इनको। दिखा देते हैं। འདི་ཡག་པོ་དཔེ་འདུག་ད། འདི་ཁོ་ལོ་འདི་པི་ན་ཇི་ཞིག་आप कैसे खोले? ऐसे प्रेस करके ना। हाँ, प्रेस करके। हाँ, ये। འདི་སྙིང་རྗེ་འདུག་དངོས་གནས་ཁོ་རང་480 बहुत बढ़िया चीज़ है। आपके पास कलर भी चॉइस नहीं है। नहीं मिलता मैडम, ये सब कंपनी वाला देता ही नहीं है colour. Deep colour तो और नहीं देना चाहता। 200 बोला। ཨ་ནི་ང་དེ་འདྲ་ཞིག་ལྟ་དགོས་བསམ་སོང་། འདི་དེ་ཡང་བསམ་བསམ། मैंने है ना एक बैग लिया था। ཆེ་ཆུང་འདྲ་མི་འདྲ་དགོས་འདུག་ཡ། ད་ང་ཚོ་ཕར་ཚུར་མང་པོ་འགྲོ་དགོས་རེད་ཡ། མཚམས་རེ་ཆེན་པོ་མཚམས་རེ་འབྲིང་འབྲིང་ཡ། ས་ཆ་འདྲ་མི་འདྲ་ལ་འགྲོ་ཡ་ན་ཡང་ཆུང་ཆུང་འགྲོ་ཆེ་ཆུང་། दो ले लेगा। नहीं नहीं, साथ में दो ले लेगा। ये नहीं बोल रहा हूँ, ये नया ही लिया मैंने, लेकिन मेरे को ये ज़्यादा अच्छा लगा ना। वो आप अभी नया खरीद लीजिए, ठीक है। नहीं, मैं दो और ले लूंगा। ये एक कलर तो यही अच्छा है ना? नहीं, नहीं। हाँ, ये कलर में फ्रेश पीस है। कोई बात नहीं, मैं आपको क्यों पता है, मैं ད་ང་དེ་འདྲ་ཞིག་ཉོས་ཤིག་ཡོད་ར། ད་ལྟ་ད་ཕན་མ་ཐོགས་ན་མཇུག་ལ་ཕན་ཐོགས་སོང་། यही दे दो। ये सेम है ना कलर? क्वालिटी पूरा सेम है ना? འདི་ག་རེ་དང་ང་ཚོ་གསུམ་གྱི་འདི་ཡག་པོ་འདུག་མ་རེད། ང་ཚོ་ཕར་ཚུར་མང་པོ་འགྲོ་ར་ཡ། འདི་གི་ཡང་ཅིག་ཆེ་ཆུང་འདྲ་མི་འདྲ་དགོས་འདུག་ཡ། དུ་པེ། ये दे दे। हाँ, ये दे। यहाँ दे दो, यहाँ डाल देगा। ना। इसमें कितना कलर है? འདི་ག་རེ་བཞག་སོང་། འདི་ཨེ་ནི་ས་ར་འདི་འདི་ལྟ་བུ། ཨེ་གཉིས་ཉོས་པ། གཅིག་མ་གཏོགས་ཉོས་མེད། སྣང་བ་འགྲོ་མ་ཟད། ཨ་ཧ་ལ། ཡ་ད། ཆུ་མགོན་པོ་གིས་ད་ང་ཚོ་ལམ་ཁ་འགྲོ་འགྲོ་ང་ཚོ་ཉོ་ཉོ་བྱས་ནས། ངའི་ཅ་ལག་ཆུ་མགོན་པོ་ཁྱེར་དུས་རེད་ཡ། བྱི་གོ་བྱི་གོ་བྱས་ས་ཆུ་མགོན་པོ་ཅ་ལག་ང་ཁྱེར་དུས་ཡ། བྱི་གོ་བྱི་ཡ་ད་ཆུ་མགོན་པོ་ཁྱེར་རོགས་བྱེད་ལ་ས། ཡ་ད་ང་ཚོ་མར་མགྲོན་ཁང་ལ་འགྲོ་ཡ་ཡིན། ད་རྔུལ་ནག་ཅིག་ད་ཞིབ་ཅིག་ཐོན་སོང་ད། གདོང་པ་ཅིག་ད་སྣུམ་རྫིག་རྫིག་ཤག་ཤག་ཨ་ཡ། ད་འགྲོ། ཀྲུ་ཀྲུ་ན་འགྲོ་ཀྲུ་ཀྲུ་ན། ཡ་ཚར་སོང་། ད་ད་རིང་ང་རང་གཉིས་ཀྱི་ཉོ་ཆ་དེ་ཡ། མཐའ་མ་དེ་ལ་དེ་ལམ་ཁ་ལ་འགྲོ་གི་འགྲོ་གི་ལ་ཨ་ནི་ཡ་ལྟ་བུ་ཆུང་ཆུང་ཞིག་ཉོས་སོང་ཚོང་ཁང་ཆེད་དུ་ར། ཨ་ཡ་ད། སྐྱིད་པོ་བྱུང་སོང་། ང་རང་བསམ་རྒྱུ་དེ་ཅ་ལག་དེ་གའི་ཚང་མ་རག་སོང་ཡ། ཁ་སང་ང་ཕ་ཡུལ་ལ་འགྲོ་དུས་སྐབས་སུ་ལ་ཅ་ལག་ཁ་ཤས་ནང་ལ་ཉོས་ཡིན་ད་ར། ཆོས་ལོག་དང་དེ་གའི་ཉོས་ཡིན་པ་ཡ། ཡིན་ནའི་ཡ་ད་ཅ་ལག་ཁ་ཤས་ཉོས་ལྷག་བསྡད་སོང་ཡ། ཡ་ཕ་ཡུལ་ནས་ཐག་རིང་པོ་ཆགས་ཀྱི་འདུག་ཨ། འོ་འདི་ད་ཨ་ད་ཤི་ལི་གུ་རི་སླེབས་ས། འོ་རེད། ཤི་ལི་གུ་རི་ལ་སླེབས་ནས་ནི་ཅ་ལག་དེ་གའི་ད་རག་སོང་ར། ཇུས་ཝཱ་ལེ། ཁོ་ད་ད་གཅིག་བཏུང་མ་སོང་ཨམ་ཅོག་ལ་འགྲོ་བར་གྱུར་ཏེ། वो मौसमी दे दो। ठंडा मत डालना। बर्फ मत डालना। ཁོ་ཨམ་ཅོག་ལ་དེ་བརྒྱུས་བཞག་འདུག་ཡ། ཨ་ཡ། ཨ་ལོ་ཨ་ལོ་ལ་དེ་ཡ་པ་ཆེ། ང་ཚོ་ད་མགྲོན་ཁང་ལ་འགྲོ་ཡ་ཡིན། ཅ་ལག་ཚོ་ཚང་མ་འདུག་སེ་རྒྱག་ཡ་ཡིན་པ། Thank you. ཨ་མ། ཨ་མ་སི་སང་ཅིས། གྲོད་ཁོག་ཏུ་གཏོང་མ་སོང་ཁ་སྐོམ་ཟེར། དུས་ཚོད་ག་འདྲས་འགྲོ་ཁ་མ་སོང་། ཆུ་ཚོད་3་པ་ཟིན་འགྲོ་འདུག་ཆུ་ཚོད་3་པ་ཟིན་འགྲོ་འདུག་ད་ང་ཚོ་འགྲོ་དེ་ད།